ཨོ་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་ང་ཚོ་ལྷོ་ཁ་རྒྱ་ཚ་རྫོང་རྒྱ་ཚ་གྲོང་རྡལ་ནས། ད་རྒྱ་ཚ་གྲོང་རྡལ་ད་མི་འདྲ་ཞིག་འདུག་ག་མ་ནས་ཡར་སྤྱི་ལེ་གཉིས་གསུམ་ཙམ་ཡོང་པའི་གི་མཚམས་ན། གུ་རུའི་གི་ད་དེ་འདྲའི་སྒྲུབ་ཕུག་དེ་འདྲ་ཞིག་འདུག་ད་གུ་རུའི་སྒྲུབ་ཕུག་གི་སྒོ་འདི་ནས་བྱས། ད་འདིའི་ནང་ལ་ཡ། གང་ལྟར་སྒྲུབ་ཕུག་ཁྱད་དུ་འཕགས་པ་ཡོད་པ་དེ་འདྲ་ཞིག་རེད། དེ་ནས་ཕྱིའི་རྣམ་པ་ལྟ་བུ་ཞིག་ཡིན་པ་ཡིན་ན་དེ་ཨོ་རྒྱན་པད་ཤ་པད་མ་ཁ་འབུས་འདྲ་པོ་ཅིག་འདུག་ད་ཕྱིའི་གི་རྣམ་པ་དེ་དེ་འདྲ་ཞིག་འདུག་དེ་ནས་སྔས་མ་ཡིན་ན་ད་འདིའི་ཁ་ཐུག་ལ་ཡ་ད་གུ་རུ་རིན་པོ་ཆེ་གི་སྐུ་རང་བྱོན་བྱས་པ་རེད། ད་ཕྱིས་སུ་དེ་ལམ་ཁ་དེ་བཟོ་དུས་ཙམ་པ་དེ་ནས་གང་ལྟར་དེ་འདྲའི་གཏོར་སྐྱོན་ལ་ཡ་སོང་བ་རེད། དེ་འདྲ་ཞིག་འདུག་དེ་ནས་ད་ལྟ་མཇལ་གི་རེད། དེ་ཡ་གུ་རུ་རིན་པོ་ཆེ་གི་དབུ་གཅིག་ཞིག་འདུག་དེ་ནས་ད་དོ་བ་གང་ལྟར་གུ་རུའི་གཡང་སྒམ་དང་དེ་ནས་གུ་རུའི་ཞབས་རྗེས་ལ་སོགས་པ་ད་དེ་འདྲ་ཞིག་འདུག་ད་དེ་ནས་ང་ཚོ་མ་གིའི་མཇལ་ལ་ཕེབས་ཡ་བྱས། ད་དེ་ལམ་བྱང་གི་སྟེང་ལ་ཡ་ད་དེ་འདུག་གུ་རུའི་རི་ཁྲོད་བྲིས་ཤག་གུ་རུའི་རི་ཁྲོད་བྲིས་འདུག་དེ་ནས་གུ་རུའི་དབུ་རྗེས་ཡོད་ས་དེ་དེ་ནས་ཕར་འདུག་ཨོ་དེ་ནས་རྟགས་གསལ་པོ་ཞིག་འདུག་བ། དེ་ནས་ཕར་བྱས་ནས་གུ་རུའི་དབུ་རྗེས། དབུའི་རྗེས། ད་ང་ཚོ་ཞྭ་ས་མ་ཞུས་ན་མགོ་ཟེར་གི་རེད་པ། མགོ་གི་རྗེས། གུ་རུ་རིན་པོ་ཆེ་གི་དབུའི་རྗེས་རེད། ད་དེ་ནས་དེ་ཡ་དེ་ནས་གུ་རུའི་གཡང་སྒམ་བྱས་བྱས་ད་དེ་དེ་ནས་སྨོན་ལམ་བརྒྱབ་པ་ཡིན་ན་སྨོན་ལམ་འགྲུབ། གང་ལྟར་རྒྱབ་ཆད་འགྲུབ་ཀྱི་ཡོད་པ་ད་དེ་འདྲ་གསུང་གི་འདུག་གུ་རུའི་གཡང་སྒམ་བྱས། དེ་ནས་འདི་ཡིན་ན་གུ་རུའི་གི་ད་ན་བཟའ་བླུགས་ས་དེ་འདྲ་རེད་གསུངས་འདུག་ན་བཟའ་བླུགས་ས་བྱས། དེ་ནས་འདི་གུ་རུའི་གཏེར་སྒམ་དེ་འདྲ་ཞིག་རེད་གསུངས་འདུག་དེ་ནས་དེ་ཡ་དེ་ནས་གུ་རུ་རིན་པོ་ཆེ་གི་ཞབས་རྗེས་ཧ་ཅང་ནས་ཀྱང་གང་ལྟར་གསལ་པོ་ཡོད་པ་ད་དེ་འདྲ་ཞིག་རེད། གུ་རུའི་ཞབས་རྗེས་ཁྱད་དུ་འཕགས་པ་དེ་འདྲ་ཞིག་རེད། ད་དེ་ནས་ཕར་བྱས་པ་ཡིན་པ་ཡིན་ན་ཨ་ནི་ཨོ་དེ་སྤུན་ཞིག་འདུག་དེ་ནས་ཕར་བཅར་བྱས་ང་ཚོ་ད་བྲག་ངོས་ལ་ཡ་དེ་ནས་གང་ཟག་རང་རང་སོ་སོའི་གི་ད་ཁམས་དང་མོས་པའི་གི་དབང་གིས་དེ་ནས་ལྷ་སྐུ་ལ་སོགས་པ་གང་ལྟར་འདྲ་མི་འདྲ་མཇལ་རྒྱུ་ཡོད་རེད། ད་དེ་འདྲ་གསུང་གི་འདུག་འདྲ་གསུང་གི་འདུག་རང་རང་གི་མོས་པའི་དབང་གིས་འདྲ་མི་འདྲ་མཇལ་རྒྱུ་ཡོད་རེད། ཨོ་ད་དེ་ནས་ད་འདི་ཡིན་ན་དེ་ནས་སྒྲུབ་ཕུག་གམ་རི་ཁྲོད་ཀྱི་ད་སྒོ་རེད་འདུག་སེམས་སྒོ། ད་སེམས་སྒོ་དེ་ནས་ཡར་བཅར་བ་ཡིན་ན་དེ་ནས་འདྲ་རེད་པས། སྒྲུབ་ཕུག་ངོ་མཚར་ཅན་འདི་འདྲ་ཞིག་རེད་འདུག་སྒྲུབ་ཕུག་བྱས། ད་སྒྲུབ་ཕུག་ཡང་གང་ལྟར་བར་མ་དང་ཕྱི་མ་ཟེར་འདུག་ད་དེ་ཕྱི་མ་དེ་བཟོས་པ། ད་དེ་ནས་དེ་སྒྲུབ་ཕུག་ད་ནང་གི་སྒྲུབ་ཕུག་དེ་རེད་འདུག་ད་དེ་གོ་གཉིས་ཆ་མཚོན་པ་ཡིན་ན་དེ་གོ་གཉིས་ད་སྒོ་སྲུང་རེད་གསུངས་འདུག་ད་སྒོ་སྲུང་ལ་ཆ་མཚོན་པ་ཡིན་ན་ད་དེ་ཡིན་པ་ཡིན་ན་སྒོ་སྲུང་གཙང་པ་རེད། དེ་ནས་སྒོ་དེ་ཡིན་པ་ཡིན་ན་སྒོ་སྲུང་ད་ཉ་རེད་ཅེས་གསུངས་འདུག་ད་ཉ་དེ་ནང་ནས་མར་བསྟན་པ་ཡིན་ན་ད་རྣམ་པ་གསལ་པོ་ཡོད་པ་དེ་འདྲ་ཞིག་རེད་གསུངས་འདུག་ད་དེ་ནས་ང་ཚོ་ཡར་བཅར་ཡ་བྱས། ང་ཚོ་ཡར་བཅར་ཡ་བྱས། ཡར་བཅར་ཡ་བྱས། ཨོ་ད་དེ་ཡིན་པ་ཡིན་ན་གུ་རུའི་གི་ད་དེ་ཞིག་འདུག་ག་གུ་རུའི་གི་ད་ཞལ་འབག་གི་རྗེས། ཞལ་གྱི་རྗེས་ད་དེ་རེད་འདུག་ག་ཕྱག་གི་རྗེས། ད་ཕྱག་རྗེས་ཀྱི་སྟེང་ལ་ཡ་དེ་ནས་ཨོཾ་རང་བྱུང་ཡོད་རེད་གསུངས་འདུག་ད་ཕྱག་དེ་དེའི་སྟེང་ལ་ཡ་བཞག་གནང་བྱས། དེ་ནས་གང་ལྟར་དེ་ཡ་ཞལ་འབག་གང་ལྟར་ཞལ་གྱི་ཞལ་འབག་གི་གང་ལྟར་རང་བྱོན་དེ་བྱུང་བ་རེད། འོ་དེ་འདྲས་རེད་འདུག་ད་ཞལ་འབག་རང་བྱོན་དེ་འདྲས་རེད་འདུག་ཕལ་ཆེར་ད་ང་ཚོ་ད་སྤྱན་ཡིན་ས་རེད། ཞལ་འབག་རང་བྱོན་བྱས། ད་དེ་ནས་དེ་ནས་རོལ་པའི་རང་བྱོན། ད་དེ་ནས་མར་བལྟས་པ་ན་རོལ་པའི་རང་བྱོན་གསར་པ་ཡོད་བསྡད་པ་དེ་འདྲ་རེད་འདུག་རོལ་པའི་རང་བྱོན། ད་དེ་ནས་ང་ཚོ་ད་སྦུག་ལ་ཡར་བྱས་ཡར་བྱས། སྦུག་ལ་ཡར་བྱས། ད་དེ་གུ་རུའི་གི་སྒྲུབ་ཕུག་གམ་རི་ཁྲོད་དེ་འདྲ་ཞིག་རེད། བྱས་ད་དེ་ནས་གུ་རུའི་གི་སྒྲུབ་ཆུ། ད་སྒྲུབ་ཆུ་དེ་ནས་བྱས་དེ་ནས་འུ་མ་གི་ཕར་རྒྱུག་ཡོང་གི་འདུག་ད་དེ་སྒྲུབ་ཆུ་དེ་ད་ག་འདྲ་རི་དཀྱིལ་ནས་མར་བབས་ཡོང་བ་དེ་འདྲ་ཞིག་རེད་འདུག་དེ་ནས་མར་བབས་ཡོང་བ། སྒྲུབ་ཆུ་བྱས་ད་མ་གི་སྒྲུབ་ཆུ་རེད་འདུག་བྱས་དེ་ནས་ད་དེ་ང་ཚོ་ག་འདྲ་ཕྱག་དབང་གནང་ཡ་གུ་རུའི་གི་ཞབས་ལྷམ་ལྷམ་དེ་གསུངས་འདུག་གུ་རུའི་ཞབས་ལྷམ། དེ་ནས་ད་དེ་ནས་མར་ལོ་རེ་རེ་ལ་གང་ལྟར་བདུད་རྩི་རེ་རེ་འཛག་ཡོང་དགོས་པ་རེད། ད་ད་ལྟའི་གི་དེ་ན་བདུད་རྩི་མར་ཟག་ཡོང་གི་འདུག་བ། དེ་བོད་ཟླ་དྲུག་པའི་གི་ཚེས་4། ང་ཚོ་དྲུག་པའི་ཚེས་4ཉིན་དེ་ད་ལོའི་དེ་ཟག་སོང་གསུང་གི་འདུག་དེ་ཡང་ལོ་རེ་ལ་ཡང་ཐེངས་མ་རེ་རེ་བབས་ཡོང་དགོས་པ་རེད། ད་བབས་སའི་གི་ས་ཆ་དེ་མ་ངེས་པ་དེ་འདྲ་རེད་གསུངས་འདུག་ད་ད་ལོ་དེ་ནས་བབས་ཀྱི་འདུག་གསུང་གི་འདུག་གང་ལྟར་བོད་ཟླ་དྲུག་པའི་གི་ཚེས་4ཉིན་མོ་དེ་ལ་ཡང་བབས་གསུང་གི་འདུག་ད་དེ་ནས་ཡར་བཅར་བ་ཡིན་ན་དེ་ནས་གུ་རུའི་ཚོགས་ཁང་། ད་གུ་རུ་དང་དེ་ནས་མཁའ་འགྲོ་མ་ད་ལྟ་འབུམ་གྱི་ཚོགས་ཁང་འདི་ཚོ་རེད། ཨོ་དེ་འདྲ་ཞིག་རེད་འདུག་ད་འདི་ནས་མར་གྱི་རྣམ་པར་ཡང་བྱས་པ་ཡིན་ན་དེ་འདྲ་ཞིག་རེད།